ཡ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་སླར་ཡང་སྔ་དགོང་ཉིན་གསུམ་གྱི་དུས་ཚོད་འདི་ལ་ཞུ་ཡ་ཡིན། ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་དུས་ཚོད་ཐུང་ཐུང་དེ་གི་ནང་ལ་ཡ་ཨ་ནི་ཊོ་རོན་ཊོ་གི་ནང་ལ་ཨ་ནི་གནས་སྟངས་བྱུང་བཞག་རྒྱུ་གཅིག་ཞུ་གི་ཡིན་རོ། དེ་ཚོ་གལ་ཆེན་པོ་དང་ཛ་དྲག་ཅིག་ཆགས་ཀྱི་ཡོད་རེད། ད་ནང་ད་འདི་རྒྱལ་ཁབ་གཞན་པ་ལ་ཡང་ཕན་ཐོགས་ཀྱི་རེད། ད་དེང་སང་སྤྱི་ཚོགས་ཀྱི་ནང་ལ་ལས་ཀ་ཉུང་རུ་ཉུང་རུ་འགྲོ། དཔལ་འབྱོར་འདི་དཀའ་ངལ་ཆེ་རུ་ཆེ་རུ་འགྲོ་ཡོང་དུས་སྒང་ལ་ཨ་ནི་རྒྱལ་སྤྱིའི་གི་ཨ་ནི་པོ་ལི་ཊི་ཀལ་ཤིཕ་ཆགས་འགྲོ་གི་ཡོད་རེད། དེ་འདྲའི་གི་གནས་སྟངས་ལ་ད་དམག་འཁྲུག་མང་པོ་བྱས། དེ་ནི་ལས་ཀ་ཉུང་རུ་འགྲོ། དཔལ་འབྱོར་འདི་དཀའ་ངལ་ཆེ་རུ་འགྲོ་ཡོང་དུས་སྒང་ལ་ད་མིའི་གི་རྣམ་དཔྱོད་སྟོན་ཡ་འདི་བྱས། ཨ་ནི་མིའི་གི་བྱེད་སྟངས་ད་འུ་ཐུག་ནས་མི་ལ་ཡ་བཅོམ་སྟངས་སྣ་མིན་སྣ་ཚོགས་ཡོད་རེད། ཚེ་སྔ་མ་ཡིན་ན་རྐུན་མ་ཇག་པ་རྒྱག་ནས་ཡ་ཨ་ནི་ཅིག་བྱས་ཡོད་རེད། ད་དེང་སང་གི་འགྲོ་སྟངས་འདི་ཅིག་ཏོག་ཙམ་ཅིག་ཁོན་གེམ་ལབ་འདུག་ཀོན་ཕི་ཌེན་སི་གེམ། དེ་འདྲའི་གི་བརྒྱུད་ནས་ཡ་ད་སྔ་ཕྱི་བར་ལ་ང་ཚོ་བོད་པ་མང་པོ་ཅིག་རྒན་གོག་དམིགས་བསལ་གྱི་རོ་སྔོན་དེ་ལ་ག་རེ་བྱེད་དགོས་རེད་ལབ་ན་ཊེན་ཌིང་བི་ཌི་ཡོ་སི་དེ་འདྲ་འགྲོ་ཡོད་རེད། དེ་འདྲའི་དབྱིན་ཇི་དེ་འདྲའི་བཀག་ནས་རོ་དེ་རྒན་གོག་དེ་ཚོ་ལམ་ཁ་ལ་འགྲོ་བསྡད་ཡོད་ན་གཅིག་པུ་འགྲོ་བསྡད་ཡོད་ན་ཨེ་ཌེ་རེ་སི་འདྲ་བོ་ཞིག་སྟོན་ག་ཅིག་འདི་ག་རེ་རེད། འདི་ག་བ་ཡོད་རེད། ས་ཆ་འདི་ག་བ་ཡོད་རེད། དེ་འདྲའི་ལབ་ག་ཅིག་སྐད་ཆ་དྲི་ཞུ་བ་རུ། ཨོ་ཁྱོད་ངའི་ཨ་མ་འདྲ་བོ་འདུག་ཡང་ན་པ་ཕ་ཅིག་ཐུག་ན། ངའི་པ་ཕ་འདྲ་བོ་འདུག་ཁྱོད་ང་རྔན་པ་སྤྲད་ཡིན། སྐུ་མཁྱེན་ཡིན་གཅིག་མིན་རྔན་པ་ཁྱེར། ཨ་ནི་གསེར་དང་དེ་འདྲ་ཡོད་རྒྱུ་ལྕགས་ཐག་ཡོད་རྒྱུ་དེ་ཚོ་ལ་བྱེད་ཀྱི་འདུག་ཨ་ནི་ཁོང་ཚོ་གི་རྔན་པ་ཅན་སྙིང་རྗེ་བོ་དེ་འདྲ་ཁྱེར་ནས་རོ། འདི་ང་སྤྲད་ཀྱི་ཡིན་ལབ། འདི་གཡོག་རོགས་བྱས། གཡོག་དུས་སྒང་ལ་འདི་དངོས་གནས་འདི་སོ་སོ་གསེར་དངོས་གནས་འདི་མར་བཀོག་ནས་ཁྱེར་འགྲོ་གི་འདུག་ཁོང་ཚོ་གི། འོ་འདི་འདྲའི་བྱས་ནས་ང་ཚོ་བོད་པ་མང་པོ་མགོ་ཁ་རག་ཡོད་རེད། འདི་ཊོ་རོན་ཊོ་ནང་ལ། ད་ད་རིང་འདི་ལ་ཡ་དམིགས་བསལ་གྱི་ཊོ་རོན་ཊོ་ལ་བྱུང་བཞག་རྒྱུ་གཅིག་ངས་ཀྱི་ད་ལྟ་ཨ་ནི་མི་གཅིག་ལ་ཡ་ཨིན་སི་ཌེན་ཊི་གཅིག་རེད་ཤག་རོ། ཡིན་ནའི་ད་འདི་དཔེ་སྔོན་འགོག་བྱེད་ཐུབ་པ་འདི་ཡག་པོ་ཞེ་པོ་རེད་རོ། འདི་ངས་འདི་གི་རྗེས་ལ་སྟོན་གྱི་ཡིན་རོ། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན་རོ། འདི་དང་མཉམ་དུ་གལ་ཆེན་པོ་ག་རེ་ཞུ་ཡོད་ལབ་ན། ད་དེང་སང་དྲ་རྒྱ་བརྒྱུད་ནས་ཡོང་གི་ཡོད་རེད། ཨ་ནི་མ་ནི་པུ་ལེ་ཊི་རོ། ང་ཚོ་ཨི་མོ་ཤི་ནལ་གེམ་རོ། སེམས་ཁམས་ཀྱི་ཐོག་ནས་ཨ་ནི་མི་ལ་བསྟུན་ཡ་ཅིག་ཡོད་རོ། དེ་འདྲའི་གི་མགོ་སྐོར་བཏང་ཡ་དེ་ཨི་མོ་ཤི་ནལ་གེམ། དེ་འདྲའི་ཐོག་ནས་མང་པོ་ཅིག་ཡོང་གི་ཡོད་རོ། ང་ཚོ་གི་བྱམས་སྙིང་རྗེ་དེ་བྱེད་སྟངས་མཚམས་མཚམས་ནོར་གི་འདུག་བ། བོད་པ་དེ་ཚོ་དེ་འདྲའི་གི་ཐོག་ནས་ཨ་ནི་མ་ནོར་རོགས་གནང་། ཨ་ནི་དེང་སང་ཨི་མེལ་ནང་ལ་ཕི་ཤིང་། ཨ་ནི་ད་འདི་ལ་འདྲ་བའི་གི་མང་པོ་ཅིག་ཡི་གེ་སླེབས་ཡ་དེ་འདྲ། Canada Revenue Agency ལབ་ཡ་དང་ཁྲལ་གི་ཨ་ནི་སྡེ་ཚན་དེ་འདྲ་ནས་ཡ་ཁྲལ་ཕབ་གི་ཡོད་པ་འདྲ་བོ་གི་ཡི་གེ་འདྲ་བོ་དང་། སྤྱིར་བཏང་གི་སོ་སོ་ལ་འབྲེལ་བའི་གི་གནས་སྟངས་དེ་འདྲ་གི་ཐོག་ལ་ཡ་མང་པོ་ཅིག་སླེབས་ཡོང་གི་རེད། ཁོང་ཚོའི་དྲ་རྒྱ་བརྒྱུད་ནས་ཧ་གོ་ཡོང་དུས་སྒང་ལ་དེ་འདྲ་སླེབས་ཡོང་དུས་ལམ་སང་ཡིད་ཆེས་བྱེད་ཡ་ཡོད་མ་རེད། དང་ཤོས་དེ་སོ་སོ་བེང་གི་འབྲེལ་བ་ཡོད་ན་བེང་ལ་ཕོན་བཏང་། དེ་དངོས་འབྲེལ་ཡིན་མེད་ལམ་སང་ཕོན་བཏང་། ད་ག་ནང་ད་ཅིག་ང་རང་ཚོ་གི་ཁྲལ་གྱི་སྡེ་ཚན་དེ་འདྲ་ཡིན་ན་ཁྲལ་གྱི་སྡེ་ཚན་ལ་ཌའི་རེག་ཕོན་བཏང་། དང་པོ་ཁོ་རང་ནས་ཡི་གེ་དེ་མནན་ནས་བསྔོག་ཡ་ཡོད་མ་རེད། དང་པོ་དེ་ལ་འདི་རེད། ཁ་ཤས་ཅིག་ཡོད་རེད། ཡི་གེ་ཕི་ཤིང་དེ་འདྲའི་ཁ་ཤས་ཅིག་བསྔོགས་ཚར་བ་དང་ཨ་ནི་ང་ཚོའི་གི་དྲ་རྒྱ་གི་ནང་ལ་འཛུལ་ཐུབ་ཡ་དེ་འདྲའི་ཡོད་རེད། དེ་ཡིན་དུས་སྒང་ལ་འདི་ཚོའི་ཐོག་ལ་གཟབ་གཟབ་བྱེད། སོ་སོ་ལ་དཔེར་ན་པར་སེལ་སླེབས་མེད་ན་པར་སེལ་སླེབས་འདུག་ལབ་ཡ་འདྲ་བོ་དང་དེ་འདྲའི་སླེབས་སོང་ན་ལམ་སང་དོགས་པ་ཟ་ནས་ཡི་གེ་འདི་མ་བསྔོག་པ་བྱས། ལམ་སང་ཌི་ལིཊ་བྱས། ཕར་ཕོན་བཏང་། ཕ་གི་སོ་སོ་གི་ཤི་པིང་ཌི་པཱར་མེན་ཊི་ག་རེ་ཡིན་ན། ད་དཔེར་ན་སོ་སོ་གི་ཨོན་ལའིན་ཨོ་ཌར་བཏང་ཡིན་ན་ཨོན་ལའིན་འདིའི་གི་བརྒྱུད་ལ་ཡ་ཕོན་བཏང་ནས་ཌི་པཱར་མེན་ཊི་འདི་ལ་ངའི་ག་ཅིག་འདི་དངོས་གནས་རེད་པས་ལབ་ནས། ཨ་ནི་ཡིན་པ་ཡིན་ན་ལེ་ཇིཊ་དེ་ཚོ་འདི་བྱས་ཡོང་གི་རེད་བ། དུས་རྒྱུན་སྤྱི་བཏང་གི་གནད་འགག་གལ་ཆེ་ཡ་དེ་གཞུང་འབྲེལ་དང་འདི་འདྲས་ཀྱི་དངུལ་གྱི་གལ་ཆེ་ཡ་དེ་འདྲས་ཡིན་པ་ཡིན་ན་ཡི་གེ་སླེབས་ཀྱི་མ་རེད། དང་པོ་དེ་ལ་ཡི་གེ་སླེབས་པ་ཡིན་ན་ཀྱེ་འདི་ཡི་གེ་འདི་ཁོང་ཚོ་གི་འདྲ་བཤུས་ཆགས་ཀྱི་ཡོད་རེད། བྱས་ཙང་ཡིན་གཅིག་མིན་གཅིག་འདི་བཏང་དགོས་རེད། ཨ་ནི་འདི་ངས་དུས་ཚོད་རིང་པོ་མ་འགོར་བ་ཐོག་ནས་རྣམ་པ་ཚོ་འདི་གཟིགས་རོགས་གནང་རོགས། ད་རིང་ཨ་ནི་ང་ཚོ་མི་གཅིག་ལ་ཡ་ཊོ་རོན་ཊོ་མི་གཅིག་ལ་ཡ་ཨོལ་མིལ་སི་ཊེ་ཤན་དེ་ལ་ག་རེ་བྱུང་རྒྱུ། ཨ་ནི་འདི་གཅིག་བྱས། ཨ་ནི་མ་འོངས་པ་ལ་རྣམ་པ་ཚོ་འདི་འདྲའི་ཨིན་སི་ཌེན་ཊི་ག་འདྲ་བྱུང་ན་ང་ཚོ་བོད་པ་ཟེར་མཁན་འདི་མང་ཆེ་བ་ཅིག་སྦས་བཞག་གི་འདུག་སྦས་ན་སོ་སོ་གི་མི་ལ་ལབ་ཐུབ་པ་ཡིན་ན་ཕན་ཐོགས་ཀྱི་ཡོད་རེད། ཕན་དཔེ་ཆེན་པོ་ཐོགས་ཀྱི་ཡོད་རེད། ད་མི་མང་པོ་ཅིག་ལ་མང་པོ་ཅིག་ལ་སྔོན་འགོག་མ་ཡོང་བའི་གི་ཕན་ཐོགས་ཀྱི་ཡོད་རེད། རྣམ་པ་ཚོ་འདི་འདྲ་ཡོད་པ་ཡིན་ན་ང་ལ་འབྲེལ་བ་བྱེད་ཤོག་རོགས། ངས་གི་འདིའི་ནང་ལ་བཀྲམ་བཞག་གོ་རོགས། རྣམ་པ་ཚོ་འདི་འདྲ་ཅིག་ཞུ་ཡ་ཡིན། སུ་འདྲ་ཅིག་ཡིན་ན་རོགས། ཛ་དྲག་གི་གནས་སྟངས་འདི་འདྲ་ཡོད་པ་ཡིན་ན་ཨ་ནི་ ཡུ་ཊུབ་པར་འདི་འདྲ་བརྒྱུད་ནས་ཞུ་ཐུབ་པ་ཡིན་ན་ཏོག་ཙམ་ཅིག་གོ་ཡ་ཡིན་ན་མགྱོགས་པ་ཅིག་གོ་ཡ་ཅིག་རེད་བ། སྙོབ་ཡ་ཡིན་ན་མགྱོགས་པ་ཅིག་སྙོབ་ཡ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། ཨ་ནི་བརྙན་ཐུང་གཟིགས་རོགས་གནང་ཞུ་ཡིན། October25th རེད་བ། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་གཟའ་ཕུར་བུ་བྱས། ཨ་ནི་September25th རེད་བ། ཨ་ནི་ད་གིན་ཞོགས་ཀས་ངའི་སྐྱེ་དམན་ཕ་གི་བཱས་ནས་བབས་ནས་ཨོལ་མི་སི་ཊེ་ཤན་ལ་མར་འདུག་སེ་དུས་ག་ལ་ཨ་ནི་སྐྱེ་དམན་ཞིག་ཐུག་སོང་ཟེར་ར། སྐྱེ་དམན་ཞིག་ཐུག་ནས་ས་བེ་ཟེར་དུ་བང་འགྲོ་དུས་ཨ་ནི་ཁྱེད་རང་གི་ཅིག་ཅ་ལག་ཅིག་ཟག་སོང་ལབ་འདུག་ཟེར་ར། ཨིయར་རིང་འདྲ་མ་ཟག་སོང་ལབ་འདུག་ཟེར། ཨ་ནི་ཅིག་ལྟ་ཡིན་ཟེར། ཅིག་ལྟ་དུས་ག་ལ་ལག་པ་ནང་ལ་རྡོ་སེར་པོ་འདྲ་ཅིག་ཉར་ཏེ་བཞག་ཟེར། ཨ་ནི་མོ་རང་མགྱོགས་མགྱོགས་ནས་ཨེམ་ཆི་ལམ་སང་ཨམ་ཅོག་ལ་འདུག་ལྟ་འདུག་ལྟ་དུས་ག་ལ་ཨམ་ཅོག་དེ་ཚོ་ཚང་མ་ཨིཡར་རིང་ཏག་ཏག་བསྡད་འདུག་ལམ་སང་ཐོལ་རྒྱག་གི་དྲན་པ་གསོས་དང་གང་ཟག་མི་ཁ་ཤས་ཀྱིས་འདི་ཌའི་མོན་ཌི་འདི་དང་ཚིག་གོ་འདི་འདྲ་གཡོག་ནས་ཨ་ནི་སོ་སོ་གོན་སོང་ན་ཨ་ནི་དེ་གི་ཅ་ལག་དེ་ཉར་བ་རེད་ན་ཁོང་ཚོས་མེ་ཇིག་བཏོན་ནས་ཁོང་ཚོས་ཀྱི་ཊེམ་བྱས་ནས་ཁྱེད་རང་ག་བ་ག་ཌའི་རེག་ག་བ་བྱས་ཀོན་ཊོལ་ཚང་མ་ཁོང་ཚོའི་ལག་པ་ཡོད་ཙང་བྱས་ནས་བེང་ནང་ལ་ཕྱིན་པེ་ཤག་འདི་ཚང་མ་བཏོན་རིབ་བྱས་དང་མང་པོ་བྱེད་ཀྱི་ཡོད་ས་རེད། འོ་འདི་ལམ་སང་ཁོ་བསམ་བློ་འཁོར་དང་འཁོར་བ་དང་ལམ་སང་ཁོ་རང་ནི་ལམ་སང་རུ་བྲོས་འགྲོ་ཤག་འདི་གི་སྐྱེ་དམན་དེ་གི་པར་བྱེད་རོགས། ད་ལྟ་སྐྱེ་དམན་འདི་འདྲ་ཞིག་མང་པོ་འདི་ཡོད་རེད། ད་ལྟ་ངའི་སྐྱེ་དམན་དེ་གི་ཞོགས་ཀས་ཨ་ནི་ངའི་སྐྱེ་དམན་གི་པར་རྒྱག་ཤག་པར་རྒྱག་རྒྱུ་དེ་མཉམ་དུ་བཏང་ཡོང་གོ། བྱས་ཙང་གཟབ་གཟབ་བྱེད་མ་ཤེས་མ་བྱེད་ན་རྗེས་མ་ཁ་ཤས་ཁྱོ་ག་སྐྱེ་དམན་མཉམ་དུ་ཡོད་རྒྱུ་ཁ་ཤས་སྤུ་གུ་མཉམ་དུ་ཡོད་རྒྱུ་འདི་འདུག་ཟེར་གི་འདུག་དེ་འདྲས་ཅིག་མགོ་སྐོར་བཏང་ནས་ཅ་ལག་དེ་ཉར་ག་བྱས་ན་ཨ་ནི་སོ་སོ་བད་ཁོ་ར་ཀོན་ཊོལ་མེད་རྒྱུ་བྱས་ན་ཁོང་ཚོས་ཀྱི་ཊེམ་བྱས་ནས་ཨ་ནི་ག་བ་ཁྲིད་ཁྲིད་རེད་ཟེར་པེ་ཤག་དེ་ཚང་མ་རིབ་བྱས་ནས་བྱེད་ཀྱི་འདུག་ཟེར་གི་འདུག་འོན་ཀྱང་གཟབ་གཟབ་བྱེད་རོགས་བྱེད། དེ་ད་གིན་ཞོགས་ཀས་རང་བྱུང་ཤག་གཟའ་ཕུར་བུ་གི་ཕྱི་ཟླ་September25th ལ་ཨོལ་མི་སི་ཊེ་ཤན་བྱུང་ཤག་ད་ཨོལ་མི་སི་ཊེ་ཤན་བྱུང་རེད་དེ་ཡིན་ནའི་ཡང་དེ་ས་ཆ་ག་བ་ཁོང་ཚོ་ག་བ་ཡིན་ནའི་ཊེ་རེ་ཝལ་བྱེད་དེ་འོ་ར། ཨ་ནི་ས་ཆ་ག་བ་ཡིན་ནའི་ཡོང་སྲིད་རེད། ཁ་སང་མ་གཏོགས་ཇེ་མི་སན་དེ་བ་ལས་མི་ཁ་ཤས་ལ་ཐུག་འདུག་བྱས་ཙང་གཟབ་གཟབ་མ་བྱེད་ན་འོ་ཙང་ངས་ཁྱེད་རང་ཚོ་ལ་འདི་ལབ་དགོས་བསམ་སོང་། གཟབ་གཟབ་གནང་རོགས་གནང་། འོ་འདི་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་སོ་སོ་ངོ་ཤེས་པ་འདི་ཚོ་ལ་བཏང་བཞག་ན་དེ་ཡང་ཁེ་ཕན་བཟོ་འགྲོ་ར། ལགས་སོ། Okay, bye bye.